མི་མང་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ཡིན། ཨ་ནི་སྐུ་ངོ་དོན་གཅོད་ཀྱི་བཀའ་གནང་བ་གཞིར་བཟུང་ད་རེས་ང་ཚོས་ཨ་ནི་གལ་ཆེའི་གསལ་བསྒྲགས་གཉིས་བརྙན་ཐུང་གི་ལམ་ནས་མར་ཞུ་གི་ཡོད། དང་པོ་འདི་ཨ་ནི་ཚེས་22ཉིན་གྱི་ཨ་ནི་བརྟན་བཞུགས་ཀྱི་ཊི་ཀེ་ཊི་ག་དུས་བཙོང་མིན་སྐོར་དེ་ཡིན། གཉིས་པ་འདི་བརྟན་བཞུགས་ཀྱི་སྔོན་འགྲོའི་སྐུ་ཚེའི་ཚེ་སྒྲུབ་ཀྱི་ཞབས་བརྟན་སྐོར་ལ་ཡིན། རྣམ་པ་ཚང་མས་ཐུགས་སྣང་ཆེན་པོ་བྱས་བྱས་གསན་རོགས་གནང་ཞེས་ཞུ་ཡ་ཡིན། ད་དང་པོ་འདི་ཚེས་22ཉིན་གྱི་བརྟན་བཞུགས་ཀྱི་ཊི་ཀེ་ཊི་དྲ་ཐོག་ནས་བཙོང་ཡག་གི་དུས་ཚོད་འདི་སྤྱི་ལོ་2024གི་ཟླ་བ་8པའི་ཚེས་16ཨ་ནི་ཨ་རིའི་ཤར་ཕྱོགས་ཀྱི་དགོང་དྲོའི་ཕྱག་ཚོད་9དང་ཕྱེད་ཀ་ཐོག་ལ་ཡང་ཚོང་རྒྱག་ཞུ་གི་ཡིན། ད་ཨ་རིའི་ཤར་ཕྱོགས་ཀྱི་དུས་ཚོད་ཟེར་དུས་ནིའུ་ཡོག་གི་དུས་ཚོད་དེ་རེད། འདི་དགོང་དག་9དང་ཕྱེད་ཀ་ཚོང་གི་ཡོད་ཅེས་འདི་དོན་ཚན་གཅིག་ཡིན། དོན་ཚན་གཉིས་པ་འདི་ཨ་ནི་དྲ་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། འདི་དྲ་ཐོག་ནས་ད་ཊི་ཀེ་ཊི་ཟེར་དུས་དྲ་བྱང་ཞིག་དགོས་རེད་པ། འོ་འདིའི་དྲ་བྱང་ཊི་ཀེ་ཊི་ལིང་ངོ་མ་འདི་དང་ཨ་ནི་ཁ་སང་ཁ་ཉིན་ཞུས་པ་ནང་ལྟར་གསང་རྟགས་ཅིག་དགོས་ཀྱི་ཡོད་རེད། པཱས་ཀོཌ་འདི་ག་རེ་ཡིན་པ་འདི་དེ་རིང་དགོང་དག་གི་ད་ལྟ་གོང་དུ་ཞུས་པ་ནང་ལྟར་ཨ་རིའི་ཤར་ཕྱོགས་ཀྱི་ཆུ་ཚོད་དགོང་མོའི་ཆུ་ཚོད་9དང་ཕྱེད་ཀ་ཏག་ཏག་ལ་ཨ་ནི་ང་ཚོས་ག་རེ་ཟེར་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་ཤོག་གི་ཐོག་ལ་ཡ་ཨ་ནི་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚང་མ་ལ་ཡ་དུས་ཚོད་གཅིག་ལ་ཡ་གསལ་བསྒྲགས་བྱེད་ཀྱི་ཡིན། དེ་གསལ་བསྒྲགས་བྱེད་སྟངས་དེ་ང་ཚོས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་ཨི་མེལ་ནང་ལ་ཡ་གཟིགས་རོགས་གནང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་ང་ཚོ་ཝ་ཙེབ་གུ་རུབ་ཅིག་ཡོད་རེད། འོ་དེ་ནང་ལ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ཊི་ཀེ་ཊི་གཟིགས་པའི་སྐབས་ལ་ཡ་ག་རེ་འདུག་ཟེར་ན་ཨ་ནི་སོ་སོ་སོའི་མིང་དང་ཨ་ནི་ད་ག་ནང་ལྟར་ཨི་མེལ་ཁ་བྱང་བླུགས་བྱས་ཊི་ཀེ་ཊི་མ་སི་ཊར་གྱི་ཨ་ཁའུན་ཊི་ཞིག་བཟོ་དགོས་ཀྱི་འདུག་འོ་འདི་རྣམ་པ་ཚོས་སྔོན་ནས་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། དེ་ནས་ཚེས་པ་22ཉིན་ཀ་ལ་ད་བརྟན་བཞུགས་དངོས་གཞིའི་སྐབས་ལ་བརྟན་བཞུགས་དེ་ཕྱག་ཚོད་9པ་ནས་10པ་རེད། ད་བརྟན་བཞུགས་ཀྱི་ཕེབས་པའི་སྐབས་ལ་ཡང་ཚོགས་ཁང་དེ་ག་དུས་སྒོ་ཕྱེ་དགོས་རེད་ཟེར་ན་ཞོགས་ཀས་ཕྱག་ཚོད་UBS་ཚོགས་ཁང་ཆེན་མོ་ཞོགས་ཀས་ཕྱག་ཚོད་ཨ་ནི་7པའི་ཐོག་ལ་ཡང་ཚོགས་ཁང་དེ་སྒོ་ཕྱེ་གི་ཡོད། དེ་འདྲ་ཡིན་དུས་ཕྱག་ཚོད་7པའི་སྔོན་ཙམ་ནས་ཕེབས་ཐུབ་ཡ་དེ་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད། དེ་ནས་ཚོགས་ཁང་ནང་ལོགས་ཕེབས་པའི་སྐབས་ལ་ཡང་དེའི་ཉིན་ཀ་ཡར་ཕེབས་པའི་སྐབས་ལ་ཡང་ཅིག་ཞལ་ལག་བཟོ་འདྲ་རེད། ཆབ་རེད། མཆོད་ཡག་འདྲ་མི་འདྲ་དེ་གཏན་ནས་ཡར་ཚོགས་ཁང་ནང་ལོགས་བསྣམས་ཆོག་གི་མི་འདུག་ཨ་ནི་དེ་ནས་སྤུ་གུ་ལོ་2ཡན་ལ་ཡང་ཨ་ནི་ཊི་ཀེ་ཊི་གཅིག་མཚུངས་གཏོང་དགོས་འདུག་དེ་གས་དེ་ཚོགས་ཁང་རང་གི་གཏན་འབེབས་རེད་ཤག་དེ་འདྲ་ཡིན་དུས་དེ་བརྩི་སྲུང་མ་ཞུ་རང་ཞུ་ཆགས་བསྡད་ཤག་དེ་ནས་ད་མཐའ་མ་དེ་ཞུ་ཡག་ལ་ཡ། ཨ་ནི་ང་ཚོས་ཊི་ཀེ་ཊི་བཙོང་ཡག་གི་དུས་ཚོད་དེ་འདྲ་ཞིག་ཡིན། དྲ་བྱང་ངོ་མ་འདི་ཡིན་ཟེར་ད་ལྟ་ནས་བཞིན་གསལ་བསྒྲགས་བྱེད་མ་ཐུབ་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་ན། སྤྱིར་བཏང་ད་ཊི་ཀེ་ཊི་གཏན་འབེབས་བྱེད་ཡག་རེད་དེ་ལས་ཀ་ཧ་ཅང་གི་གཞི་རྒྱ་ཆེན་པོ་གཅིག་དང་ཕྱོགས་མང་པོ་ལ་འབྲེལ་བ་ཆགས་དང་ཚང་མ་ཏག་ཏག་ཅིག་དང་འཐུས་ཤོར་མེད་པ་ཞིག་བྱེད་དགོས་དུས་ཨ་ནི་ད་རེས་བར་དུ་འདུག་སེ་འགྱངས་པ་རེད། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་མང་ཚོགས་ཁ་ཤས་ངང་སྒུག་ཆེན་པོ་བྱུང་སྟེ་འདི་ལ་ཡང་ང་ཚོས་ཨ་ནི་དགོངས་སེལ་ཞུ་རོགས་གནང་། འདི་ངང་སྒུག་ཆགས་དགོས་པའི་རྒྱུ་མཚན་དེ་ཚོ་མཁྱེན་པ་གནང་རོགས་གནང་ཞེས་བྱས། ད་བརྟན་བཞུགས་ཀྱི་ཨ་ནི་ཊི་ཀེ་ཊི་བཙོང་ཡག་གི་གསལ་བསྒྲགས་འདི་ད་ག་རང་ཡིན། མང་པོ་མེད། ད་དེ་ནས་གཉིས་པ་འདི་ཨ་ནི་ད་རེས་ག་རེ་ཟེར་ན་བྱང་ཨ་རིའི་བོད་མི་སེར་སྐྱ་ཡོངས་དང་ཨ་ནི་སོག་རིགས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་སེར་སྐྱ་ཐུན་མོང་ནས་ཨ་ནི་ཚེས་པ་22ལ་ཡ་བརྟན་བཞུགས་འདི་ཕུལ་བའི་སྐབས་ལ་ཡ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་སྔོན་འགྲོའི་སྐུ་ཚེའི་ཚེ་སྒྲུབ་ཀྱི་དུས་ཚོད་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་ནས་ཨ་ནི་སྔོན་འགྲོའི་ཚེ་སྒྲུབ་ཀྱི་ཞབས་རིམ་སྒྲུབ་ཡག་འདི་ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡ་ཨ་ནི་ཐུགས་འགན་བཞེས་རོགས་གནང་ཞེས་ཞུས་པ་ནང་ལྟར་ཨ་ནི་ཁོང་རྣམ་ཚོ་ཡིན་ནའི་ལས་སྤྲོ་བ་ཆེན་པོས་དང་ལེན་གནང་བྱས་བྱས་ད་ཚེ་སྒྲུབ་ཞུ་ཡག་འདི་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྤྱི་ཟླ་8པའི་ཚེས་18གཟའ་ཉི་མ་ནས་སྤྱི་ཟླ་8པའི་ཚེས་21རེས་གཟའ་ལྷག་པ་བར་དུ་ཨ་ནི་ཉི་མ་བཞིའི་རིང་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་ང་ཚོས་བརྟན་བཞུགས་ཕུལ་གྱི་ཡོད་པའི་ཨ་ནི་སྔོན་འགྲོའི་ཚེ་སྒྲུབ་ཀྱི་ཞབས་བརྟན་སྒྲུབ་ཡག་གི་དུས་ཚོད་དེ་རེད། ཉི་མ་བཞི་ཚེས་18ནས་21བར་དེ་ས་ཆ་དེ་ག་པར་རེད་ཟེར་ན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ཐོག་དེ་ལ་ཡ་ཞོགས་ཀས་ཕྱག་ཚོད་10པ་ནས་5བར་དུ་གནང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེའི་ཚེ་སྒྲུབ་དེ་ཞུ་སྟངས་དེ་ག་འདྲ་རེད་ཟེར་ན། ཨ་ནི་སྔོན་ཚོད་སྐུ་ཚེ་སྒྲུབ་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཨ་ནི་བརྟན་བཞུགས་ཚེ་སྒྲུབ་ཀྱི་ཞབས་རིམ་གསོག་སྒྲུབ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ག་རེ་ཟེར་ན། བླ་སྤྲུལ་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་ཁག་རེད། གྲྭ་བཙུན་སྔགས་གསུམ་རེད། ཨ་ནི་ད་ག་ནང་ལྟར་གྱི་དད་ལྡན་སེར་སྐྱ་མི་མང་ཡོངས་རྫོགས་ཀྱིས་གལ་ཆེན་པོ་བརྩིས་བྱས་མཉམ་ཞུགས་གནང་ཡང་གནང་གི་རེད་ལ། མཉམ་ཞུགས་གནང་རོགས་གནང་ཞེས་བྱས་ད་གསལ་བསྒྲགས་རྡོག་རྡོག་འདི་འོ་དེ་འདྲ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ངས་ད་བསྐྱར་དུ་ཨ་ནི་ནན་པོ་བྱས་ཞུ་ཡ་ལ་ཡ། ད་རེས་དགོང་དག་ནིའུ་ཡོག་གི་ཆུ་ཚོད་ ཟེར་ནས་མི་འདུག་ཨ་རིའི་ཤར་ཕྱོགས་ཀྱི་ཆུ་ཚོད་9་དང་ཕྱེད་ཀའི་ཐོག་ཏག་ཏག་གི་ཐོག་ལ་ཡ་དྲ་བྱང་ངོ་མ་ག་གི་ཡིན་པ། འདི་ནང་ལ་ཕ་སི་ཀོ་ཌི་གསང་རྟགས་ག་རེ་བརྒྱུད་བྱས་ཊི་ཀེ་ཊི་ཉོ་དགོས་ཀྱི་ཡོད་པ་དེ་ཨ་ནི་དགོང་དག་ཐུགས་སྣང་གནང་རོགས་གནང་། འདི་གསལ་བསྒྲགས་བྱེད་སྟངས་དེ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་30་ཐམ་པ་ཡོད་རེད། 30་ཐམ་པ་ཡོངས་རྫོགས་ཀྱི་ཨི་མེལ་ནང་ལ་བཏང་། དེ་ཨི་མེལ་ནང་ལ་བཏང་ཚར་སོང་ན་ཨ་ནི་ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཆ་ཚང་ལོག་དེ་ཨ་ནི་སྐུ་ཚབ་དོན་གཅོད་ཁང་དང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་30་ཐམ་པ་གི་ཝ་ཙབ་གུ་རུབ་ཡོད་རེད། དེ་ནང་ལ་ཚོགས་གཙོ་ཡོད་རེད། ཚོགས་གཞོན་ཡོད་རེད། དྲུང་ཆེ་ཡོད་རེད། དེ་གའི་ནང་ལ་གསལ་བསྒྲགས་ཞུ་གི་རེད། ཨ་ནི་འདི་གསལ་བསྒྲགས་འདུག་སེ་སླེབས་ད་ག་ཨ་ནི་ས་གནས་སོ་སོའི་ཁྱབ་ཁོངས་མང་ཚོགས་ལ་ཡང་མ་གོ་མ་ཐོས་པའི་གསལ་བསྒྲགས་གནང་ཡ་དང་། ད་ད་ལྟའི་བི་ཌི་ཡོ་འདི་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་ཨ་ནི་ངོ་དེབ་ནང་ལ་བཞག་ད་ག་ཨ་ནི་འདིའི་ལིང་ཟེར་ནས་འདུག་འདི་དྲ་ཐག་འདི་སྤྱི་མཐུན་ཚོགས་པ་ཚང་མའི་ཨ་ནི་ངོ་དེབ་ཐོག་ལ་ཡང་ཤེར་གནང་ན། ད་ད་ནས་བརྩིས་པའི་ཆུ་ཚོད་ཁ་ཤས་ཅིག་རིང་ག་ལ་ཡ་ཨ་ནི་མང་ཚོགས་ཀྱི་ཊི་ཀེ་ཊི་བཙོང་ཡག་དུས་ཚོད་འདི་གསལ་པོ་བྱས་མཁྱེན་གྱི་རེད། དེ་འདྲ་ཡིན་དུས་གོ་སྐབས་དེ་ཚང་མ་ལ་ཡ་གཅིག་གྱུར་ཡོང་ཡག་གི་དོན་དག་ལ་ཡ་ཨ་ནི་གསལ་བསྒྲགས་ཞུ་ཡག་དེ་འདྲ་ཞིག་ཡིན། ཨ་ནི་ད་རེས་བསྐྱར་དུ་ཨ་ནི་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་དང་། ད་དེའི་ཐོག་ལ་ཚང་མས་ངང་སྒུག་གནང་བསྡད་ཡོད་པ་དེ་ང་རང་ཚོ་ཚང་མས་གང་ཅིའི་ཐད་ལ་ཡ་ནུས་པ་མཉམ་སྤུངས་གནང་བ་ཡིན་ན། ཨ་ནི་ད་རེས་ཀྱི་ཚེས་22ཀྱི་བརྟན་བཞུགས་དེ་བཀྲ་ཤིས་ལོ་ལེགས་ངང་ནས་ལེགས་གྲུབ་ཡོང་བའི་རེ་བ་ཆེན་པོ་ཞུ་གི་ཡོད། ཐུགས་རྗེ་ཆེ།